སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། རྟེན་ལེགས་པར་བཀྲམ་པ། མཆོད་པ་གཡོ་མེད་པར་སྩལ་ལ་བཀོད་པ་མཛེས་པར་བཤམས་པ་ཟེར་ཡ་དང་། མཆོད་པ་གཡོ་མེད་པ་ཟེར་ཡ་དེ་ལ་གཡོ་དེ་ལ་ཡ་རྒྱུ་ཡི་གཡོ་ཀུན་སློང་གི་གཡོ། རྒྱུ་ཡི་གཡོ་ཟེར་ཡ་དེ་མཆོད་པ་སྒྲུབ་ཡག་གི་མཆོད་པའི་རྫས་ཀྱི་རྒྱུ་དེ་བཤད་ཀྱི་ཡོད་རེད། ད་འོ་རྒྱུ་དེ་ད་འོ་ལོག་འཚོ་ཟེར་ཏེ་ལོག་པའི་འཚོ་བ་ཟེར། ང་རང་ཚོ་ད་སོ་སོ་ཅིག་ག་སོ་རེ་བི་གའི་བཟའ་བཏུང་ཡོ་བྱད་འདི་འདྲས་ཀྱི་གང་ལྟར་ཅིག་འཚོ་བའི་ཡོ་བྱད། འཚོ་བའི་རྒྱུ། ཨ་ནི་སྒྲུབ་སྟངས་ཁོ། རྒྱུ་མཚན་མེད་པ། རྒྱུ་མཚན་མེད་པ། རྒྱུ་མཚན་ཡང་མ་དག་པ། མ་འོས་པ། དཔེར་ན་ཁྲིམས་འགལ་གྱི་བཟོ་འདྲ་གཅིག་གི་ཐོག་ནས་བསགས་བཞག་པའི་རྒྱུ་དེ་ལོག་འཚོ་ཟེར་ཆགས་པ་རེད། བྱས་ཙང་། ང་རང་ཚོའི་དཔེ་ཆའི་ནང་ལ་ཡང་ལོ་སྟོང་ཕྲག་གི་རིང་ལ་ཡང་ལོག་འཚོས་འཚོ་བར་མི་བྱ་ཟེར་ནས། ལོག་པའི་འཚོ་བས་འཚོ་མི་བྱ་ཟེར་ནས་ལོག་འཚོ་ཟེར་ཡ་ཅིག་གསུང་གི་ཡོད་རེད་བ། བྱས་ཙང་ད་འདི་ང་རང་ཚོ་ད་ཅིག་གུང་ཁྲན་ཚོས་ཆོས་ལ་ཡང་ངོ་རྒོལ་བྱས་ཡོང་དུས་ཙང་ནས་ཆོས་ཟེར་བཤུ་གཞོག་གཏོང་ཡ་རེད་ཅེས་ཟེར་གི་འདུག་བ། སྔ་མོ་ང་སོག་ཡུལ་ཡ་ཐེངས་མ་དང་པོ་སླེབས་པའི་ཁ་ཐུག་ལ་79་རེད། 79། སོག་ཡུལ་དང་པོ་ཕྱིན་པའི་ཁ་ཐུག་ལ་ཨ་ནི་ཨུ་རུ་སུ་དམར་པོ་རེད། སོག་པོ་ཡང་དམར་པོ་རེད། ཨ་ནི་ཁོ་ཚོ་འགྲེམས་སྟོན་ཅིག་ལ་ཡ་ཁྲིད་སོང་། ཡ་སོག་ཡུལ་ལ་སྔ་མོ་འགྲེམས་སྟོན་བྱེད་པ། སོག་པོ་མཁན་པོ་གཞན་པས་ཤེས་ཀྱི་རེད་བ་ཡ། འགྲེམས་སྟོན་ཁང་ཅིག་འདུག་ཨོ་འདི་ནང་ལ་རི་མོ་འདི་འདྲ་བྲིས་ཤག་གྲྭ་པ་ཅིག་ཁ་པར་ཅིག་བཏང་བསྡད་མཁན་ཅིག་གྲྭ་པ་ཞིག་བྱས། ཨ་ནི་འདིའི་མ་ལྕེ་ལེ་མ་འདུག་བརྐྱངས་བསྡད་པ་འདི་སྒང་ལ་ཡ་ཨ་ནི་ཅིག་མིའི་ཅ་ལག་རུ་དེ་འདྲ་དང་མི་རུ་དེ་འདྲ་ཨ་ནི་འདིའི་སྒང་ལ་ཡ་འདུག་འགྲོ་གི་ཨ་ནི་ཁ་དེ་བཏང་བྱས་འདི་ཡ་འདི་རྔུབ་དགོས་ཡོད་ད་འདི་ཡ་འདུག་ཟ་གི་ཡོད་རེད། བྱས་བྱས་འདི་འགྲེམས་སྟོན་དྲིལ་བསྒྲགས་བྱེད་འགྲེལ་བཤད་རུ་རྒྱག་མཁན་ཁོས་འདིའི་མདུན་དེ་ད་ང་ད་ཆོས་པ་ཞིག་རེད་བ། ང་ད་བླ་མ་རུ་ཆགས་བསྡད་ཡོད་རེད་བ། བྱས་ཙང་ཨ་ནི་ཁོ་རང་འཚེར་པོ་རུ་བྱེད་ཀྱི། ངས་ཆེད་མངགས་བལྟས་པ་ཡིན་ཏེ། འོ་ད་དེ་བཤུ་གཞོག་གཏོང་ཡག་ཟེར་དེ་རེད་བ་ཟེར་ལབ་ཡིན། རེད་ས། ཨ་དེ་འདྲ་རེད། ད་ག་ད། གྲྭ་པ་དང་བླ་མ་ཟེར་ལབ་ན། ད་དེ་བཤུ་གཞོག་གཏོང་མཁན། ཅིག་མི་མང་གི་ཨ་ནི་ཁྲག་དང་རྔུལ་ནག་ད་ག་སོགས་རེད་བཙིར་མཁན་ཅིག་འདི་ཞིག་ད་བརྩི་དེ་ཡོད་རེད་བ། ད་ཆོས་རང་གི་ཐོག་ནས་ཆོས་ཡག་པོ་བྱུང་ན། ལོག་འཚོས་འཚོ་བར་མི་བྱ་ཟེར་ལབ་དུས། འོ་ད་མི་ལ་བཤུ་གཞོག་གཏོང་ཡ། མི་ལ་མགོ་སྐོར་བཏང་ཡ། མི་ལ་ཧམ་པ་བཤད་ཡ། ཆུད་ཟོས་བཤད་ཡ། དེ་འདྲས་ཅིག་གི་ཐོག་ནས་བྱུང་བཞག་པའི་དངུལ་དེ་ལོག་འཚོ་རེད། ཤེས་སོང་ང་། དེ་འདྲས་ཀྱི་བཀའ་གདམས་གོང་མ་ཚོས་གསུང་གི་འདུག་ག་ཅིག་ལོག་འཚོས་ཨ་ནི་བྱུང་བཞག་པའི་དངོས་པོ་པས་དངོས་པོས་པས་མཆོད་འབུལ་པས་ག་ཚོད་བརྒྱ་འབུལ་སྟོང་འབུལ་ཞུས་པ་ཡིན་ནའི་བརྒྱ་མཆོད་སྟོང་མཆོད་ག་ཚོད་ཕུལ་ཡིན་ནའི་དེ་ཕན་ཡོད་མ་རེད། དེ་ལས་མེད་ན་ཡག་གི་རེད། ད་མི་འབད་མེད་ལྷུན་གྲུབ་ཀྱི་རང་ལ་ཡོད་པ་དང་རང་ལ་བྱུང་བ་ཡིན་ན། མི་རྒྱུ་མཚན་ལྡན་པའི་ཐོག་ནས་དྲང་ཞིང་འོས་པ་ཅིག་གི་ཐོག་ནས་རང་ལ་རྒྱུ་ཅ་ལག་ཕྲན་བུ་བྱུང་བ་ཡིན་ན་དེ་ནས་མི་མཆོད་པ་ཕུལ་ན་ཡག་པོ་ཞེ་དྲག་རེད། རེད་མ་གཏོགས་མཆོད་པ་ཕུལ་ཡག་གི་དོན་དག་ལ་ཚོང་རྒྱབ། ནག་ཚོང་རྒྱབ། དེ་འདྲ་བྱེད་ཀྱི་འདུག་བ། དེ་བ་ཁ་ཤས་དེ་འདྲ་གོ་ཡག་འདུག་བ། ནག་ཚོང་རྒྱག་གི་ཡོད་རེད་ཟེར། ཨ་ནི་རྒྱལ་བ་རིན་པོ་ཆེ་ནས་ཆོས་ཞུ་གི་སོང་སོང་འདྲ་ང་ཚོ་གོ་ཡག་འདུག་བ་ཁ་ཤས། འོ་ད་དེ་ཚོ་གྲས་བདེན་པ་ཡིན་ན་དཔེ་ནོར་བ་རེད། ཧོས་ཏེ་ནག་ཚོང་ཞིག་བརྒྱབ། ནག་ཚོང་བརྒྱབ་པའི་དངུལ་དེ་སུ་སྟེ་ཕྱག་མཆོད་འབུལ་བྱས་ན། ལས་རྙོག་མེད་པའི་ལས་རྙོག་རེད། འཕྲོ་བརླག་རེད། དང་པོ་ནས་ནག་ཚོང་ཡང་མ་བརྒྱབ་པ་བྱས་མཆོད་འབུལ་བྱེད་དགོས་མ་རེད། མེད་ན་ཡག་འདུག་བ། ཟེར་བ་དེ་ཚོ་གྲས་ལོག་འཚོ་ཟེར་ཡ་དེ་དེ་ཡིན་པ་རེད། ཤེས་སོང་བ། ས་དེ་འདྲ་ཡིན་དུས། ཆོས་ངོ་མ་ཅིག་བྱེད་མཁན་ཅིག་ཡིན་ན་ལོག་འཚོ་ཡང་ཁོ་བཤུ་གཞོག་ཡང་ཁོ་ཁྱོན་ནས་ཡོད་མ་རེད། རེད་བ། ད་བཤུ་གཞོག་བྱེད་མཁན་ཡོད་རེད། ང་ཚོ་དགོན་པ་གྲྭ་ཚང་གི་མིང་ཁྱེར་ནས་བཤུ་གཞོག་གཏོང་མཁན་ཡོད་རེད། དེ་སྔ་བོད་ལ་ཆ་བཞག་ན་གཞུང་སྒེར་ཆོས་གསུམ་ཟེར་ཡག་གི་ཆོས་གཞིས་འདི་གི་མི་ཆོས་གཞིས་ཀྱི་མི་སེར་འདི་གི་དེ་གཅིག་ལས་གཅིག་སྐྱོ་རབས་ཅིག་ཡོང་གི་ཡོད་པའི་སྐད་ཆ་འདུག་ག་ཨ་ནི་སྒེར་པ་ཡི་སྡུག་ཅག་ཞེ་པོ་ཅིག་འདྲ་ཡོང་ད་ཡོང་གི་རེད། གཞུང་རྒྱུ་བ་ཡི་ཁག་པོ་ཞེ་པོ་འདྲ་ཡོང་ད་ཡོང་གི་རེད། དེ་ཡིན་ནའི་སྤྱིར་བཏང་ལ་བཤད་པ་ཡིན་ན་གཞུང་རྒྱུ་བ་ཚོ་ཏོག་ཙམ་དྲག་ག་སྒེར་ཆོས་ཚོ་ཏོག་ཙམ་ཁག་ག་དེའི་ནང་ཚན་ནས་ཆོས་གཞིས་དེ་སྡུག་རུ་ཅིག་ག་རེ་ཟེར་ལབ་ན་སྒེར་པ་དེ་མི་སེར་རྐང་སྟོང་བྱས། མི་སེར་སྐྱོ་པོ་ཞེ་པོ་ཆགས་རྐང་སྟོང་སོང་ན་སྒེར་པ་ཁོ་རང་གྱོང་རག་གི་ཡོད་རེད་པ་ད། བྱས་ཙང་ངེད་ལ་རང་ཉིད་ཀྱི་རང་གི་ཁེ་ཕན་རྒྱུ་མཚན་དུ་བྱས་ཏེ་ཅིག་སོ་སོའི་མི་སེར་བསྐྱངས་ན་མ་གཏོགས་མ་འགྲིག་པའི་བཟོ་ཅིག་བསམ་ཁོག་འདུག་བ། ཆོས་གཞིས་ཀྱི་མི་དེ་དེ་ཁ་ཐུག་ཁ་ཐུག་གི་ཕྱག་མཛོད་དང་ཅིག་དེ་ཚོའི་གྲས་ཀྱི་སོ་སོ་ལོ་ཁ་ཤས་ཅིག་བྱས་པའི་རིང་དེ་ཡི་གེ་གཏོང་སྒོ་གཟབ་གཟབ་ཞིག་བཏང་ཐུབ་ན། སོ་སོ་ཁྱུག་ཚར་སོང་ན་འགན་འཁྱེར་ཡོད་མ་རེད་པ་ད། དེ་འདྲ་འདུག་ག་ད་དེང་སང་ཡིན་ནའི་དཔེར་ན་རྒྱ་གར་ལ་ཡ་ཅིག་ལྷག་མཆོད་གཏོང་མཁན་དེ་ཚོའི་གྲས་ཀྱི་མ་འོངས་པ་ལ་ཡ་གྲྭ་ཚང་དེ་མུ་མཐུད་བསྡད་དགོས་ཀྱི་ཡོད་རེད། དགེ་འདུན་པ་མུ་མཐུད་བསྡད་དགོས་ཀྱི་ཡོད་རེད། དེ་ལ་བསམ་བློ་མ་བཏང་། སོ་སོའི་ལས་དུས་རུ་དེ་བྱས་རྗེས་ངོ་སོ་རུ་ཞིག་འཁྱེར་ཡ་དོན་དག་ལ་ ཁ་སང་རྒྱུད་སྨད་ལ་ཁྱེད་ཚོ་ཁ་སང་བརྒྱབ་རེད། གཅིག་གོང་རུ་ཤི་བས་གོང་ག་ས་དེ་རྒྱས་ཤི་བ་དེ་འདྲ་བརྒྱབ་བྱས་གྲྭ་ས་དེ་བ་ལ་ཡོང་གི་འདུག་བ། གཞུག་གུ་བསམ་བློ་ག་གེ་གཏང་གི་འདུག་བ། ང་ཚོ་གནས་སྟངས་རུ་ཁོ་བཙན་བྱོལ་ནང་ལ་བསྡད་བསྡད་ཡོད་རེད། ཨ་ད་རང་ད་རྒྱལ་བ་རིན་པོ་ཆེ་ཡོད་པའི་རིང་དེ་ཨའུ་ཙི་ཡིན་འགྲོ་དེ་ཉི་མ་ཞིག་ང་ཤི་བ་ཡིན་ན་རྙོག་དྲ་ཤ་ཡོད་རེད་པ། ད་གཟབ་གཟབ་ཅིག་བསམ་བློ་བཏང་བར་འདུག་ག་དེ་འདྲ་བསམ་བློ་མ་བཏང་བྱས་ཁོ་ར་ཁ་ཐུག་ཁ་ཐུག་ཁ་ཐུག་ཅིག་ངོ་སོར་ཞིག་གིས་བྱས་རྒྱས་སྤྲོས་ཅིག་ནང་འགྲོ་དེ་ཡོང་འདུག་ག་ཟེར་བ་དེ་ཚོའི་གྲས་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ང་རང་ཚོས་ཅིག་ག་ཚོད་དགེ་འདུན་གྱི་སྡེ་འཕྱར་བྱས། འདི་འདྲ་གི་ཐོག་ནས་མི་ལ་མགོ་སྐོར་གཏོང་ཡག་མི་ལ་དབང་ཡོད་བཤད་ཡག་ཅི་བཙན་དབང་རུ་བཤད་ནས། ང་ཚོ་ཡང་ཐབས་ཤེས་གཅིག་དེ་དེའི་མེད་འགྲོ་ཞེད་སྣང་བསྐུལ་བྱས། ཨོ་ཁྱོད་རང་གནོད་པ་འདུག་ཁྱོད་རང་ཅི་ཅི་འདུག་ཨེ་དེ་མཆོད་འབུལ་རྒྱག་མཆོད་འབུལ་རྒྱག་བྱས་ཞུས་ན་ཨེ་དེ་གནོད་པ་དེ་དྲག་གི་རེད་ཟེར་སོར་འདྲེ། ད་མི་དངོས་གནས་ཤིག་གིས་མི་བཤད་པ་ཡིན་ད་འགྲིག་གི་རེད་པ། དེ་འདྲ་ཡོང་སྲིད་གི་རེད་པ། ཁ་ཤས་སྐྱག་རྫུན་བཤད་མཁན་དེ་འདྲ་མེད་འགྲོ་བསམ་དྲན་གི་འདུག་ག་དོགས་པ་ཟ་གི་ད། ལྷག་དུས་གཅིག་རྒྱ་མི་རུ་དེ་ཚོ་གྲས་རྒྱ་མི་འབྱོར་ལྡན་ཚོ་གྲས་ལ་ཨེ་ནི་ཁྱོད་རང་འདྲེ་ནུས་གི་ཁྱོད་རང་ལྷ་ནུས་གི་ཁྱོད་རང་ཅི་ཞིག་བྱས་ན་ཨེ་ནི་ཁྱོད་རང་དངུལ་ཏོག་ཙམ་མང་འགྲོ་གི་སོང་འདྲ་བས་བཤད་གི་མི་འགྲོ་བསམ་དྲན་གི་དེ་ཡག་པོ་མི་འདུག་ག་དེ་འདྲ་བྱས་ན། ཙང་དེ་འདྲ་ཡིན་དུས་ད་དེ་འདྲ་འདྲ་པོའི་སྒོ་ནས་བྱུང་བཞག་པའི་རྒྱུ་དེ་ལོག་འཚོ་ཟེར་དེ་རེད། ད་རྒྱུ་ག་འདྲ་ག་ཀུན་སློང་ཡོད་ཀུན་སློང་ཡོད་རེད། ད་དེ་ག་འདྲ་ཅི་ཟེར་ན་དེ་རྒྱུ་ཡོད་ཟེར་དེ་ཆགས་པ་རེད་ད། ད་དེ་ཚོ་མེད་པ་ཅིག་ད་དེ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡ། ད་དེ་ལོག་འཚོ་མ་བཞག་སྟངས་དེ་ཀླུ་སྒྲུབ་ཀྱི་ད་གཞུང་དེ་རྗེ་རིན་པོ་ཆེ་གི་གསེར་ཕྲེང་ནང་དྲངས་ཡོད་རེད། ཨ་ནི་གཞུག་གུ་ཞིག་དེ་དབུ་མ་རིན་ཆེན་ཕྲེང་བའི་ནང་འདུག་ག་ཚུལ་འཆོས་རྙེད་དང་བཀུར་སྟིའི་ཕྱིར། དབང་པོ་སྡོམ་པར་བྱེད་པ་སྟེ། ད་དེ་སྤྱིར་བཏང་ནང་གི་ཟིན་བྲིས་དེ་ཚོ་དེ་གསུང་སྟངས་དང་གཅིག་པ་རེད། དབང་པོ་སྡོམ་པར་བྱེད་པ་སྟེ། གང་ལྟར་ད་ཅིག་མིས་ཅིག་བལྟས་མཁན་ཞིག་མི་ཡོང་ངས། ཅིག་དངུལ་འདི་དག་སྤྲད་མཁན་མི་ཡོང་ངས་བསམ་ནས་ཨ་ནི་ཅིག་འདྲ་ཆགས་པོ་རོ། ཅིག་ད་སྡུག་ས་ནས་བཤད་པ་ཡིན་ན་མངོན་ཤེས་ཡོད་མདོག་མདོག་རོ། པའི་མོ་ཐིག་པོ་ཡོད་མདོག་མདོག་རོ། ང་ནུས་པ་རུ་ག་རུ་ཡོད་མདོག་མདོག་རོ། ཨ་ནི་གྲུབ་རྟགས་འདྲ་བསྟན་ཐུབ་མདོག་འདྲ་བྱས་པ་ཡིན་ན་འོ་ད་དེ་ཨ་ནི་དེ་འདྲའི་གི་ཐོག་ནས་བྱུང་པའི་དེ་འདྲའི་བྱེད་ཡ་དེ་ལ་ཚུལ་འཆོས་ཟེར་ཡ་དེ་ཡིན་པ་རེད། རྒྱུ་ཅ་ལག་བྱུང་ན་མིས་ཅིག་རྔན་པ་སྤྲད་མཁན་བྱུང་ན་བསམ་ནས་ཨ་ནི་སོ་སོ་རྩ་ཆེན་པོ་མེད་ན་ཡང་ཡིན་མདོག་མདོག་བྱེད་དེ་ཡ་ད་དེ་ཚུལ་འཆོས་ཟེར་ཡ་དེ་ཡིན་པ་རེད། ཁ་གསག་རྙེད་དང་བཀུར་སྟིའི་ཕྱིར། ཚིག་འཇམ་ལྔར་ནི་སྨྲ་བའོ། ཁ་གསག་ཟེར་ཡ་དེ་ཨ་ནི་རྙེད་པ་དང་བཀུར་སྟིའི་ཆེད་དུ་ཚིག་བཟང་པོའམ་ཅིག་ད་མི་ལ་བསྟོད་ར་བཏང་ནས་ཅིག་སྦྱིན་བདག་རུ་ཅིག་ལ་ཡ་པའི་ངོ་སྲུང་གི་ཚིག་དེ་འདྲ་བཤད་དེ་ཡ་དེ་ལ་ཁ་གསག་ཟེར་ཡ་དེ་ཡིན་པ་རེད། དེ་འདྲའི་གི་ཐོག་ནས་བྱུང་བའི་དངོས་པོ་དེ་ཨ་ནི་ཁ་གསག་སྒོ་ནས་བྱུང་བ་ད་གང་ལྟར་ཁ་གསག་རྙེད་དང་བཀུར་སྟིའི་ཕྱིར། ཚིག་འཇམ་ལྔར་ནི་སྨྲ་བའོ། གཞོགས་སློང་དེ་ནི་ཐོབ་བྱའི་ཕྱིར། གཞན་གྱི་རྫས་ལ་བསྔགས་བྱེད་པའོ་ཟེར་དེ་ཡ་དེ་གི་ཨ་ནི་གཞོགས་སློང་ཟེར་དེ་ཡ་འདི་ནི་གོ་རྒྱུ་བཏང་ནས། ཅིག་མི་ཞིག་གཞན་དག་ཅིག་ལ་ཡོད་བསྡད་པའི་ཅ་ལག་ཨ་ནི་དེ་འདྲ་ཞིག་སོ་སོ་རག་རོགས་བྱས་ན་བསམ་ནས་ཨའོ་དེ་འདྲའི་ཡག་ལ་ཨ་ཟེར་ནས། སྐབས་དེ་འདྲའི་དེ་ཡོང་ཡོང་འགྲོ་ཅིག་འདུག་ག་ཅིག་སོ་སོ་རང་བཞིན་བརྗོད་པ་རུ་བྱེད་ཅིག་དེ་ཡག་པོ་འདུག་ག་ཟེར་ལབ་དུས་ཨོ་ད་དེ་བྱས་ན་སྐུ་མདུན་ལ་ཕུལ་གྱི་ཡིན་བསམ་བསམ་འདྲ་ཁ་ཤས་ཡོང་གི་འདུག་ག་ཨོ་ད་དེ་ཚོ་དྲན་ཨ་ནི་ཚེའི་ཚིག་ང་དེ་འདྲ་ངས་ཤེས་མེད་ང་དེ་གོ་ཡོད་ཟིག་མེད་ད་ཟེར་ནས་ཡང་ཨུ་ཚུགས་རྒྱབ་དགོས་འདྲ་ཁ་ཤས་ཁ་ཤས་ཡོང་གི་འདུག་ག་ཡང་མི་ཁ་ཤས་དེ་འདྲ་ད་ཡོང་ས་རེད། ཅིག་སོ་སོ་ཅ་ལག་དེ་བྱུང་ན་བསམ་ནས་ཅ་ལག་དེ་འདྲ་བྱུང་ན་བསམ་ནས་ཡོང་དུས་ཨ་ནི་ཨོ་དེ་ཡག་པོ་འདུག་ག་ཟེར་ཞིག་ལབ་བྱས། ཨོ་དེ་འདྲའི་གི་ཐོག་ནས་ད་རང་ལ་མི་དབང་བ། གཞན་གྱིས་དབང་བསྡད་པའི་རྫས་ཅིག་ལ་འདི་ཡག་པོ་འདུག་ག་ཟེར་ནས་ལབ་ནས་དེ་འདྲ་དེ་འདྲ་བའམ་དེའམ་དེ་དང་འདྲ་བ་ཞིག་རང་ལ་ཡ་ཐོབ་ན་བསམ་པའི་ཀུན་སློང་གི་ཐོག་ནས་གཞན་གྱི་རྫས་ལ་བསྔགས་པ་བརྗོད་ཡ་ད་འདི་གཞོགས་སློང་ཟེར་ཡིན་པ་རེད། གཞོགས་སློང་དེ་ནི་ཐོབ་བྱའི་ཕྱིར། གཞན་གྱི་རྫས་ལ་བསྔགས་བྱེད་པའོ། ཐོབ་ཀྱིས་འཇལ་བ་རྙེད་པའི་ཕྱིར། མངོན་སུམ་གཞན་རྣམས་སྨོད་བྱེད་པའོ། ཐོབ་ཀྱིས་འཇལ་བ་ཟེར་ཡ་དེ་ད་འདི་ང་དགོས་ཡོད་ཟེར་ནས་ཧམ་པ་བཤད་བྱས། དབང་ཡོད་བཤད་བྱས། འོ་ད་ལབ་ཡ། དམར་ཤེས་རང་བྱས་བྱས་ང་དགོས་ཡོད་ཟེར་ལབ་ཡ་ད་འདི་ཐོབ་ཀྱིས་འཇལ་བ་ཟེར་ཡ་དེ་ཡིན་པ་རེད། རྙེད་པས་རྙེད་པ་རྣམས་འདོད་པ། སྔར་ཐོབ་པ་ལ་བསྔགས་བྱེད་པའོ་ཟེར་ད་འདི། འོ་དེ། རྙེད་པས་རྙེད་པ་འཚོལ་བ་ཟེར་ཡ་དེ། ཡང་གསུང་རྒྱུན་གཅིག་ལ་ཕར་ཕྲན་བུ་ཞིག་བརྒྱ་བཤིག་སྟོང་འགུགས་ཟེར་ནས་ཕར་ཕྲན་བུ་ཞིག་སྤྲད་ཚུར་ཞིག་དེ་ལས་མང་ཙམ་ཡོང་ས་རེད། དེ་འདྲའི་ད་གོ་ཡ་མེད་འགྲོ་དེ་ད་ཨ་ད་འདི་སྔར་ཐོབ་པ་ལ་བསྔགས་བྱེད་པའོ་གསུངས་དེ་འདི་གི་ཚིག་འདི་གི་དེ་འདི་ཅིག་འདུག་དེ་ཀླུ་སྒྲུབ་ཀྱི་མདོ་ཀུན་ལས་བཏུས་པའི་འགྲེལ་པའི་ནང་ལ་འདུག་བསམ་བྱུང་། བྱས་ནས། ཆོག་མི་ཤེས་པ། ཆོག་མི་ཤེས་པའི་དབང་གིས་ཟེར་དུས་ཙང་ནས་ད་གང་ལྟར་རང་ལ་ཡོད་ཟིན་པ་ཅིག་རང་ལ་སྔར་ཐོབ་ཟིན་པ་ཅིག་རང་ལ་སྔར་བྱུང་བའི་རྙེད་པ་ཅིག་ཨེ་ནི་ རེད་ད། རྙེད་པ་གཅིག་དེ་ལ་ཨེ་ནི་སྔར་རང་ལ་ད་ག་སོགས་རེད་ཕ་གི་རྙེད་པ་ཐོབ་བསྡད་པ་གཅིག་ལ་བསྔགས་ནས། ཨེ་དེ་དང་འདྲ་བའི་རྙེད་པ་གཅིག་སླར་ཡང་ཡོང་ཡག་ཆོག་མི་ཤེས་པའི་དབང་གིས་སླར་ཡང་ཡོང་ཡག་གི་ཆེད་དུ་བསམ་ནས་སྔར་ཐོབ་པ་ལ་བསྔགས་བྱེད་པའོ། ད་དེ་ཀླུ་སྒྲུབ་ཀྱི་གསུང་རེད།